Hello guys, བཀྲ་ཤིས་བདེ་ལེགས། ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ། ད་དེ་རིང་ཡུན་རིང་པོ་ཅིག་ལ་ཡང་ད་བི་ལོག་ཅིག་བཟོས་ཀྱི་ཡིན་ར། བི་ལོག་བཟོ་དགོས་ད་དེ་རིང་རྒྱུ་མཚན་ནི་གང་ཡིན་ལབ་ག་ཞེ་ན། ང་ཚོས་ད་དེ་ནིའུ་ཡོག་སི་ཊི་ནང་ལོགས་ལ་དེ་ནས་མེན་ཧ་ཊན་ཕྱོགས་ལ་ནི་ལྷ་ས་ཟ་ཁང་། ལྷ་ས་ཟ་ཁང་ཡོད་ར། ལྷ་ས་ཟ་ཁང་ལ་ནི་ངའི་རོགས་པ་ཅིག་གི་ཟ་ཁང་ད་དེ་གསར་པ་འཇུས་ཡོད་ར། འདི་འཇུས་ཡོད་དེ་ཕ་གི་ལ་ད་ལོ་ཀེ་ཤན་རེད། ཁ་ལག་ག་འདྲ་ཡོད་མེད་ད་འཇུས་ནས་ཕལ་ཆེར་ད་ཟླ་བ་3་4་འགྲོ་གི་ར། ཡིན་དེ་ད་དེ་ཕ་གི་ལ་ཁ་ལག་ག་འདྲ་ཡོད་མེད་དེ་ནང་བཞིན་གྱི་ཨ་ནི་ཕ་གི་གི་ལོ་ཀེ་ཤན་ག་འདྲ་ཡོད་མེད་ཚང་མ་ངས་དེ་ཤེར་བྱེད་ཀྱི་ཡིན་ར། དེ་ནང་བཞིན་ཨ་ནི་བརྙན་ཐུང་གཟིགས་མཁན་མི་ཚོ་ཡོད་པ་བྱས་ན་ར། ཨ་ནི་མེན་ཧ་ཊན་གྱི་ལྷ་ས་ཟ་ཁང་ལ་ཡིན་གཅིག་མིན་གཅིག་ཊ་རའི་བྱེད་ག་ཕེབས་རོགས་གནང་། ཁ་ལག་དེ་ག་འདྲ་འདུག་ནི་ཚང་མ་དེ་ཡ་སྟོན་དགོས་ར། ཨོ་ཁེ། སོ་ང་ཚོ་གེང་དེ་འདུག་དོ། ཡ། ང་ཚོ་དེ་ཧི་རོ་ཨ་ཚང་བ། ཨོ་ཁེ། ང་ཚོ་ཟ་ཁང་སླེབས་པ་དང་ནི་ངེད་ཀྱིས་འདི་བྱེད་འདུག་ངས་གང་ཡང་མ་ངེད་འདི་ནི་ལམ་ཁ་ཚོད་ཅིག་སྟོན་མི་ད། ཅི་མེ། འདི་བི་རིཇ་དེ་མིང་ག་རེ། What is the name of this bridge? Bridge. Bridge. Bridge name is Portugal. Ah, Portugal Bridge. Kachak Kuchuk Bridge. Kachak. Oh, Kachak Kuchuk Bridge. Jimmy. Kachak Kuchuk Bridge. What's the name of the bridge? Kachak Kuchuk Bridge. Bridge. Okay, that's better. I don't know the name, but it's a bridge. Kachak Kuchuk Bridge. Kachak Kuchuk Bridge. Kachak Kuchuk Bridge. Ayam Kakak Bridge. ཝི་ལམ་བགས་ཀྱི་བི་རིཇ་དེ་ལ་ཊེན་དང་མོ་ཊ་འགྲོ་ས་ལམ་ཁ་གཅིག་པ་རེད་ད། No number. Okay, that's it. There's traffic though. ལེ་ཡེ། ལྷ་ས་ཟ་ཁང་ནང་ལ་ཡང་འཛུལ་འགྲོ་གི་ཡོད་རོ། འདི་མི་ཀ་ག་ཡ། ཞུ་དང་ཞུ་དང་། ཆོས་ལུགས་དུམ་བུ་ར་ཆོས་ལུགས་མི་སྣ་དང་མཉམ་དུ་རྩིས་རྒྱག་དགོས། དང་པོ་དེ་དག་དེ་ནི་ཁོ་རང་འདི་མང་ཆེ་བ་བར་བེ་ཟར་མང་ཆེ་ས་དེ། ཨོ་ཁེ། ད་མེ་ནུ་དེ་དོ། སྦྱིན་བདག་ལགས་ཀྱིས་སརབ་བྱེད་ཀྱི་འདུག་ད་ཡག་པོ་ཞིག་ནས། ཀ་ཀ། ཨུ་ཅན། གསར་བ་དེ་ས་ཀེ་ཡོད་ད་ས་ཀེ། ཨུ་ཅན་ད་དེ་ལོ་ཀེ་ཤན་དང་དེ་ཚོ་གཅིག་ལབ། ད་ནི་སི་པེ་ཤལ། སི་པེ་ཤལ་ད་དེ་ལ་ཐེན་ཐུག་སི་ཊར་ཕ་རའི་ཡོད་རེད། ཐེན་ཐུག་སྔོ་སྒྱོགས། ཨ་ནི་དེ་ལ་ཨོབ་ཤན་ཝེ་ཇི་ཅི་ཀེན་པོག་ལེམ་ཡོད་རེད། བིཕ་ཡོད་རེད། ཨ་ནི་རྒྱ་ཐུག་འཐུང་ན་རྒྱ་ཐུག་ཡོད་རེད། མོག་མོག་ཡོད་རེད། ལྷ་ས་ཀོམ་བོ་ཡོད་རེད། ཝེཇ་ཀོམ་བོ་ཡོད་རེད། ལ་ཕིང་ཡོད་རེད། ཉ་ཤ་ཡོད་མ་རེད་ལ། ཡ། ཡ་གའི་སི་ད་ང་ཚོ་དེ་ལ་སླེབས་ཡོད་ར། ད་ཐེན་ཐུག་བཏུང་ག་ཤོག་ཨ། ཐེན་ཐུག་བཏུང་ག། ད་དེ་ནི་ཡ། ཡིན་ག་ལོ་ཀེ་ཤན་ཚང་མ་སྟོན་སོང་བ། ད་དེ་ཟ་ཁང་སླེབས་ཡོད། ཟ་ཁང་དཔེ་སྣང་བ་སྐྱིད་པོ་ཡག་པོ་འདུག་ཡ་ཀམ་ཕོར་ཊེ་བལ། ཨ་ནི་ཁྱེད་རྣམ་པ་ཚོ་ཕེབས་མཁན་ཡིན་ན་ཕི་རི་ཕི་རི་ཅིག་འདུག་ལ། ལོ་ཀེ་ཤན་ཚང་མ་སྟོན་འདུག་སི་པེ་ཤལ་མོ་ཊ་བཏང་མཁན་རྣམ་པ་ཚོ། ཨ་ནི་ལོ་ཀེ་ཤན་དཔེ་ཡག་པོ་འདུག་ཕྱག་ལས་གནང་གི་མེད་མཁན་ནི་ཞལ་ལག་དང་མཆོད་པ་ནི་སྡིག་པ་རག་ཐེབས་ས། ཡག་པོ་འདུག་ལབ་ཞུ་ཡ་ཡིན། ཨོ་ཁེ། ཡ་ཨ་ནི་ངའི་མེ་ནུ་དང་ཚང་མ་ག་ལེ་ག་ལེ་སྟོན་ཡོང་གོ། ཨོ་ཁེ། ཨོ་ཁེ། བྲོ་བ་ག་འདྲ་འདུག་ལ་ཕིང་། ལ་ཕིང་སེར་པོ། བྲོ་བ་ག་འདྲ་འདུག་འོ་ཚོ་ལ་ཕིང་། ང་ཊ་རའི་ཞུ་ར་ལ་ཕིང་། ངས་ལ་ཕིང་ཞིག་ཊ་རའི་ཞུ། ཝའོ། ཨེ་པི་ཊའི་ཛར་མཆོད་མཁན་ཡིན་ག་བྱས་ན་ར། ཁ་ཚ་པོ་དགའ་མཁན་ཡིན་ག་བྱས་ན། ལ་ཕིང་མཆོད་དགོས་འདུག་ལ་ཕིང་སེར་པོ་སྐམ་པོ་དེ་དཔེ་མ་ཞིམ་པོ་འདུག་ཝའོ། སི་པེ་ཤལ་ལ་ཕིང་ལ་སི་ཝན་ཞིམ་པོ་དགོས་ར། སི་ཝན། Oh my goodness. ཁ་བ་ར་སིང་ཆི་གི་འདུག་ལ། Alright. མེ་ནུ་གཅིག་མེ་ནུ་གཅིག་བཞག་གཅིག་བཞག་ན་འགྲིག་གོ། རྒྱ་གར་གི། ད་ཅི་ཟིན་ཞལ་གར་ཅིག་མཆོད་དོ། ཀ་མ་ལབ་ས་ག་འདྲ་འདུག་དེ་ཊེ་སི་ག་འདྲ་འདུག་ཞིམ་པོ་འདུག་ཞིམ་པོ་འདུག་ཅིག་ཊ་རའི་བྱེད་དང་། ཞིམ་པོ་བྱེད་དང་། མིང་ག་རེ་ཟེར། ཨ་ལི་ཀ་ཏ། ཨ་ལི་ཀ་ཏ། ཅ་ར། ཨ་ལི་ཀ་ཤ། ཨ་ལི་ཀ་ཤ་ཊི་རི་པལ། ཞིམ་པོ་འདུག་ཨོ་ཁེ་ཡ། གཅིག་གཉིས། ཨིན་སི་ཊ་གྷ་རམ་ལ་པར་རྒྱག་མཁན་དེ་དང་ག་ལེ་འདུག་ད་ཨིན་སི་ཊ་གྷ་རམ་དེ་ལ་པར་རྒྱག་མཁན། པེ་སར་ལྔ་ཡིན་པ། ཨ་ནི། ཤོ་བྱས། སུབ་བྱས། ཨ་འདི་སི་ཝན་རེད་ཤག་ཊ་རའི་བྱེད་པ། ཝའོ། དཔེ་མ་སྲིད་ཞིམ་པོ། སི་པེ་ཤལ་ཤ་ཁོ་རང་ལ་བྲོ་བ་དཔེ་ཆེན་པོ་འདུག་འདི་ཉི་མ་ད་དུང་སི་ཝན་ཉི་མ་པན་ཟ་ན་ད་ཡིན་ཨ་ཅང་ཅང་ཡིན་པ་རོ། ཤ་ཁོ་རང་དཔེ་མ་སྲིད་བྲོ་བ་ཆེན་པོ་རེད། Yes, everything okay? Yeah, thank you very much. Okay, sure, no problem. ཡང་འཛོམས་འདི་ཡང་བཏང་ན། འདི་ཡང་བཏང་ན། Beef mutton. Okay. ཐུག་དང་། གང་ག་བི་ཛི་ག་ལ་ཚུར་གཏོར་འགྲོ་རེད། མོག་ཐུག་བྲོ་བ་དཔེ་ཆེན་པོ་འདུག་སི་པེ་ཤལ་སུབ་ཞིག་འདུག་སུབ་འདི་ལ་ཅི་མི་རེད་ག་རེ་ར་ཅི་ནས་རོ། Oh my god. དཔེ་ཞིམ་པོ་བྲོ་བ་ཆེན་པོ་རེད་ཤག་མོག་ཐུག་བྲོ་བ་ཆེན་པོ་འདུག་སི་པེ་ཤལ་ཐུག་པ་ནང་ལོགས་ནང་གི་སུབ་དེ་བྲོ་བ་ཆེ་བ་རེད། སུབ་ཞིག་འདུག་འདི་ཁོ་རང་ལ་དཔེ་བྲོ་བ་ཆེན་པོ་འདུག་འོ་དེ་ཞུ་ཡ་ཡིན། ཨོ་ཁེ། ད་འདི་མོག་མོག་དེ་ཡང་བིཕ་དང་ཅེབ་མིག་སི་གི་བྱེད་པའི་མོག་མོག་རེད་ར། ད་འདི་ཊ་རའི་ཞུ་ག་ལེ་འདུག་ར། ཨོ་ཁེ། ཨོ་ཁེ། ཡང་འཛོམས། ད་ནི་སྐད་དེ་འགྲེལ་བཤད་རྒྱག་ཏུ་ཞིམ་པོ་འདུག་དེ། ང་ད་ཕེ་བ་རེཊ་ཡིན། དེ་ཕེ་བ་རེཊ་རེད། ང་ཨ་ཀ་ཀ་ས་ཀ་ལ་ནི་རྟག་པར་འདི་རང་ཟ། ཨ་ལ་རེད། སི་ཝན་འདི་ཀོམ་བི་ནེ་ཤན་ཡག་པོ་འདུག་ཁྱོད་འདི་ག་རེ་སི་ཝན་ཁ་ཁ་ཞིག་ལས་འདུག་ཁྱོད་ལ། ངས་འདི་འདི་ཞིག་ཡང་འཛོམས་ཕེ་བ་རེཊ་ག་རེ་ཡིན། སི་ཝན་འདི་ག་ཚ་ཤོས་འདུག་ཨོ་ཁེ། སི་པེ་ཤལ་ཁྱོད་ཀྱི་ལ་ཕིང་སི་ཝན་འདི་ལྔ་ཡིན་པའི་ཟུར་ལ། ཨོ་ཀེ། འདུག་འདུག་ད་གི་ལ་ཕིང་སི་ཝན་དེ་དཔེ་ཁ་ཚ་བོ་འདུག་མ་གཞི་མོ་དཔེ་ཁ་ཚ་བོ་དགའ་བོ་ཡོད་རོ། འདི་ཡིན་ན་ནི་ལ་ཕིང་སི་ཝན་དེ་ཞིམ་པོ་འདུག་མ་གཞི་ནས་ང་ཚོ་དེ་ལ་ཡང་སི་ཝན་སྣ་ཁ་གཉིས་ཁོ་ཚོ་གི་མིག་སི་བྱེད་འདུག་དེ་ལ་ནི་སི་ཝན་ནང་དེ་དཀར་བོ་དེ་བྱས་ང་ལ་ཡང་སི་ཝན་ཁ་ཚ་བོ་ཁོ་དེ་མིག་སི་བྱེད་འདུག་དེ་འདྲ་རེད་ཤག་ང་ཚོ་ནམ་རྒྱུན་ཟ་ཁང་ལ་ཡིན་ན་སི་ཝན་གཉིས་སླེབས་ཀྱི་ཡོད། གཅིག་སེར་པོ་འདྲ་བོ་གཅིག་ཀྱང་དེ་གཅིག་སི་ཝན་ཁོ་རང་དམར་པོ་ཁུ་སུ་ཡོད་ཤག་ཁོ་དེ་ཁོ་ཚོ་མིག་སི་བྱེད་འདུག Beef Street ཐེན་ཐུག་དེ་འདི་རེད་ད། འདི། ཨ་ཚང་འདི་ཨ་ཚང་འདི་ཨ་ཚང་འདི་སྐམ་པོ་འདྲ་བོ་ལྷག་སྦྱིན་བདག་ཁོ་རང་གིས་ད་རེ་ཀོ་མེན་ཌི་བྱེད་རྒྱུ་རེད་ད། ད་ཁོ་ཚོ་གི་ཨིན་ཇི་དང་དེ་ཚོ་གི་ཁ་ལག་མང་ཤོས་འདི་ཟ་གི་འདུག་ཟེར་ར། དེ་འདི་ཁོ་གིས་རེ་ཀོ་མེན་ཌི་བྱས་སོང་། ཞིམ་ཉག་ཁ་བོ་འདུག་ད་དུས་ག་རང་ལ་ད་ངས་ཊ་རའི་བྱེད་དགོས་ག་འདྲ་འདུག་ར། ཁོ་ཚ་ཚ་ག་འདྲ་འདུག་འདི་ག་འདྲ་འདུག This is Mr. Tawa Wesser for you. Happy birthday, alright? Enjoy your pork. ཨོ་ཀེ། འདི་པོག་ཅིག་རེད་དོ། ཨ་ད་གོ་མི་འདུག་ཨ་ཚ་བ་ཁོ་ར་འདི་འདྲེ་གོ་ཨ། འདི་འདྲེ། American people are you? ཡ། ད་འདི་ག་ཁྱོད་འདི་འགྲེལ་བཤད་བྱེད་འདི། འདི་སི་ཊི་རི་ཊི་ཐེན་ཐུག་དེ་ག་རེ་འདུག་བྲོ་བ། ཞིམ་པོ་འདུག་ཨོ་ཀེ། འདི་པོག་ཅི་ལི། པོག་ཅི་ལི་བྱས། པོག་ཅི་ལི་དེ་ད་ང་རང་ཚོ་དེ་ད་པོག་ཅི་ལི་ཁོ་རང་ང་རང་ཚོ་ཡུ་ནིག་རེ་གུ་ལར་ང་ཚོ་པག་ཤ་ཕ་རའི་བྱས་ཡ། པོག་ཅི་ལི་པག་ཤ་ང་ཚོ་སྐྲག་རྒྱུ་བྱས་ཡ། དེ་འདྲ་འདྲ་རེད་དེ་ཡིན་ན་ད་ངས་ཊ་རའི་ཊེ་སི་ཊི་ག་རེ་འདུག་དེ་ལ་བལྟ་དགོས་ཨ། དེ་ད་གཅིག་ཨ་ནི་འདི་མོག་མོག་དེ་ལྷ་ས་ཀོམ་བོ་ཡིན་ཟེར་རོ། ལྷ་ས་ཀོམ་བོ་མོག་མོག་ལབ་དུས་ཙམ་པ་ལ་ལྷ་ས་གི་མོག་མོག་ཡིན་པ། ལྷ་ས་རེ་སི་ཊོ་རེན་ཊི་གི་ད་མོག་མོག་ཡིན་པ་གང་ཞིག་ལ་ཨ་ནི་དེ་ནང་ལ་མོག་མོག་ཚང་མ་འདྲ་མ་འདྲ་ཡོད་ས་རེད། བིཕ་བྱས་དེ་ནས་སྔོ་ཡོད་རྒྱུ་དང་འོ་དང་དེ་འདྲ་མ་འདྲ་ཡོད་ས་རེད། མོག་མོག་སྣ་ཁ་ག་ཚོད་ཡོད་པ་ཚང་མ་དེ་ནང་ལ་ཡོད་ས་རེད་བ། དེ་ཡིན་དུས་ཙམ་པ་ལ་ལྷ་ས་རེ་སི་ཊོ་རེན་ཊི་གི་ཨ་ནི་ཤེཕ་སི་པེ་ཤལ་ཀོམ་བོ་གི་མོག་མོག་དེ་འདི་ཡིན་ས། ཨོ་ཡ། ཤ་ཡོད་ཤ་མེད་མོག་མོག་ཤ་ཡོད་མོག་མོག་མིག་སི། ཨོ་ལེ། དེ་ན་ད་དུང་སི་པེ་ཤལ་ད། ཨ་རི་ག་སི་ཊི་རི་པལ། སི་པེ་ཤལ་ག་རེ་ཟེར། ཨ་རི་ག་སི་ཊི་རི་པལ་ད་9%། ཚར་སོང་། མོག་མོག་དེ་ག་རེ་ག་རེ་ཡོད་རེད། Then, beef, chicken, beef and chive, ཨ་ནི་potato, mushroom, chive. ཨོ་ཀེ། ད་དེ་ཚང་མ་མོག་མོག་ཚང་མ་གཅིག་ལ་ཡོད་ས་རེད་བ། སྣ་ཁ་དྲུག་ཡོད་རེད། ཨོ། སྣ་ཁ་དྲུག་གི་མིག་སི། ཨོ་ཡ་ཡ། དེ་མོག་མོག་ཀོམ་བོ་མོག་མོག་དེ་འདི་རེད་ཤག་འདི་ང་ཚོ་འདི་ཨོ་ཕར་ཡིན། འདི་ང་ཚོ་ལ་ཡོད་ནི་ཀོམ་པི་ལི་མེན་ཊ་རི་ཡིན་ས་ཤེཕ་གི། ཤེཕ་མ་རེད་ད། སྦྱིན་བདག་ཆེན་མོ་གི། སྦྱིན་བདག་ཆེན་མོ་གི། ཨོ་ལགས་སོ། ད་ངེད་ཀྱིས་ཡ་འདི་ཊ་རའི་བྱེད་བ། ཨོ་ཤ་བཀྲ། ཕག་ཤ་ཤ་བཀྲ་རེད་པ། ཤ་བཀྲ། ད་ཊེ་སི་ཊི་ཡོད་ར། ང་རང་ཚོ་ནམ་རྒྱུན་གྱི་ང་ཚོ་ཟ་ཁང་དེ་ཚོ་ལ་ཤ་བཀྲ་ཟེར་གྱི་ཡོད་རེད། འདི་འདྲ་བོ་ཊེ་སི་ཊི་རེད་འདུག་ཡིན་ན་ཊེ་སི་ཊི་ནང་ལོགས་ལ་ཊེ་སི་ཊི་ཟ་ཁང་ཁ་ཤས་ཡང་ཤ་བཀྲ་ཊེ་སི་ཊི་ཞིམ་པོ་འདུག་ཟེར་གྱི་འདུག་འོ་དེ་རེད་ཤག་ད་ང་ཚོས་ད་ཤ་བཀྲ་ཊེ་སི་ཊི་དེ་གོམས་བསྡད་ཡོད་ར། ག་ན་ཡིན་ན་ད་དེ་ལ་ངས་ཨིན་ཇི་རིགས་དང་དེ་ཚོ་ཤ་བཀྲ་ཊེ་སི་ཊི་གོམས་མེད་དུས་ཙམ་པ་ལ་འདི་ཟ་ར་ཞིམ་ཉོག་ཅིག་ད་ཊེ་སི་ཊི་གསར་པ་འདྲ་བོ་ཞིག་གོམས་སོང་གི་འདུག་གཞན་ང་ཚོས་ན་ནམ་རྒྱུན་བོད་པ་ཟ་ཁང་ཞིག་དང་འགྲོ་དུས་ཙམ་པ་ལ་ཤ་བཀྲ་འདྲ་བོ་དང་དེ་རིགས་འདྲ་མ་འདྲ་ཞིག་ཟ་ཡི་གི་གོམས་བསྡད་ཡོད་ར། ཤ་བཀྲ་དེ་ད་ང་ཚོ་བོད་པ་ནང་ལོགས་ལ་ཡུ་ནིག་འདྲ་བོ་ཞིག་ཆགས་བསྡད་ཡོད་ར། ཟ་ཁང་འགྲོ་ག་ཕྱིན་ན། ད་ངས་དེ་བི་ལོག་བཟོས་བསྡད་ཡོད་ར་ཁ་ལག་གི། ད་ངས་ཞེ་ཡ་གང་བཏང་སོང་། ཀ་སི་ཊ་མར་ཀེར། ཞིམ་པོ་དེ། དཔེ་ཞིམ་པོ་འདུག་ང་ཁ་ཡ། ཨ་ཚང་གི་ཁ་ལག་ཨོ་སམ་པ། ཁ་ལག་ཚང་མ་འདི་ཡ་ཡིན་འདི་ས་ཡིན་མ་ནི། ད་ནི་ནང་ལ་ཁ་ཡ། བཏང་སྟེ། ཁ་ལག་ཟ་ཚར་ད། ད་འདི་ཤ་ཚང་མ་སྟེར་ཚར་སོང་། ལཱ་སི་ཊི་པི་སི་ཅིག་རེད་ཟ་རེད། ད་ཁྱོད་དེ་ཤ་མེད། དེ་མེད། ཡག་པོ། ཐེང་ཀིའུ་སྦྱིན་བདག་ལགས། དེ་ནས་ཁ་ལག་དཔེ་ཞིམ་པོ་ཞིག་འདུག་ལགས་ལགས། ཨ་ནི་སྦྱིན་བདག་ལགས་མ་རེད་ད་ཨ་ནུ་མ་ལེགས་ད། ཡིན་གྱི་ཨ་ནི་འདི་ཡུ་ཊུབ་བརྙན་ཐུང་གཟིགས་མཁན་ཚང་མ་ལ་ཞུ་ཡས་ཅིག་ལ་རེ་ཀོ་མེན་ཌི་ཞུ་ཡས་ཅིག་ལ་ད་དེ་ད་ངའི་ཨེ་ཌེ་རེ་སི་དེ་ཌི་སི་ཀི་རིབ་ཤན་བོག་སི་ལ་བཞག་གོ་ཨ་ནི་འདི་འོག་ལ་སྤྲད་དགོས་རེད། ཨ་ནི་དེ་ལ་ཕེབས་རོགས་བྱེད། སུ་ཕེབས་ན་ཐེངས་མ་དང་པོ་ལ་ཐེངས་མ་དང་པོ་ལ་སུ་ཤི་ལ་མ་ཅིག་རེད་ད་ཐེངས་མ་དང་པོ་ལ། ངའི་སྤུ་གུ་དེ་དེ་ཅི་ཀིན་མོག་མོག་ཞུ་ཟ་སོང་། ཅི་ཀིན་མོག་མོག་བརྒྱད་ཐམ་པ་ཚང་མ་ཟ་སོང་། ཅི་ཀིན་མོག་མོག how many chicken momo did you eat? Eight. Four plus four. Eight, yeah? Equals eight. Still hungry? ཡ་ན། ཁ་ལག་ཟ་ཚར་བ་ཡིན། ཨོ་ཁེ་ད་ངེད་ཀྱི་ལོ་ཀེ་ཤན་འདི་སྟོན་དགོས་ར། Alright, དེ་ནས་ད་ཁ་ལག་ཟ་ཚར་བ་ཡིན། དེ་མར་ལོག་འགྲོ་གི་ཡོད། ཨ་ནི་སྤྱིར་བཏང་གི་ཁ་ལག་དཔེ་མ་སྲིད་ཞིམ་པོ་འདུག་ཨ་ནི་ཁྱེད་རྣམ་པ་ཚོ་ད་ནིའུ་ཡོག་ཀར་སི་པེ་ཤལ་ནིའུ་ཡོག་ཀར་དེ་ཚོ་ནི་འདི་ནས་ཡར་སླེབས་པ་ཡིན་ན་ནི་ཞལ་ལག་མཆོད་པ་ཕ་གི་ལ་ཕེབས་རོགས་གནང་། ཊ་རའི་བྱེད། ད་ཁ་ལག་ཞིམ་པོ་ཡོད་ན་ནི་ཡང་བར་བར་འགྲོ་ཡོད་ར། ང་ཚོ་འགྲོ་བ་ཡིན་ན་ནི་དཔེ་ཞིམ་པོ་བྱུང་སོང་ཁ་ལག་འཛོར་བ། འདི་དང་ཆབས་ཅིག་ཨ་ནི་ད་ཡུན་རིང་པོ་ཅིག་ལ་བི་ལོག་བཟོས་ཡིན། ཨ་ནི་མ་འོངས་པ་ཡང་དུས་ཚོད་རག་པ་ཡིན་ན་ནི་ག་ལེ་ག་ལེ་ཡང་བཟོ་གི་བཟོ་གི་བྱེད་ཀྱི་ཡིན། ཨ་ནི་ཁྱེད་རྣམ་པ་ཚོ་ཆེ་ནལ་ལ་སབ་སི་ཀ་རའིབ་གནང་རོགས་བྱེད། ཨ་ནི་ཡང་རྗེས་ལ་མུ་མཐུད་ནས་མཇལ་ཡོང་། ཨ་ནི་ཊེག་ཀེར། ཐུགས་རྗེ་ཆེ་གནང་། བའི་བའི།